འོ་མ་རེད། འདི་ཆ་བོ་རེད་ས་དེ་རུ། ཡ་ཁྱེར་ཅིག་ཁྱེར་ཅིག་ཨ་མོ། ཆིག་མེད། མ་ད་ཁྱེད་རང་ཤིང་གི་ཉིན་ཉེ་སོ་ས་རོ་ཐོན་གི། ཨོ་ཁེ་འདི་རེད་ཤག་ད། འཚོ་བ་ས་དེ། ཁྱེད་རང་ཁོ་པི་ཡོ་ཆང་ས་འགྲོ་ཉན་པས། འགྲོ་ཉན་ཡིན་ཧ། དེ་འདི་མ་རུང་། ཅི་ད་བསམ་བཏང་དེ་ཡོད་སྐད་ད་གྲོགས་རེད་གྲོགས་མ་རེད། གྲོགས་རེད་གྲོགས་མ་རེད་ད། ལི་རེད་ལི་མ་རེད་བསམ་བཏང་ཡས་པས་པས། དེ་གས་ཕངས་སོ་ཡ་གང་། ཕངས་སོ་ཕངས་སོ་ཕངས་སོ། ཨ་ཡ་ཁྱེད་ལས་ཡ་ཉན་གོ་རེད་པས། ཁྱེད་ལས་ཡ་ཉན་གོ་ལས་ཡ་ཉན་གོ་རེད། དངོས་གནས། Yes. ཨ་ནི་རྒྱུན་རིང་ལུས་བསྡད་པ་རེད། བྱས་ཙང་འོ་དེ་ཧ་གོ་མ་རེད། བྱས་ཙང་ཁྱེད་གནམ་གྲུ་གཏོང་ན་འདི་བསྡད་ཀྱང་ཉི་མ་གསུམ་ཙམ་ཞིག་བསྡད་མ་བསྡད་ན། ཨ་ནི། ཆོག་གོ་རེད་མ་རེད། བྱས་ཙང་འོ་དེ་སུ་ཡོད། ཟླ་བ་བདུན་པའི་ནང་ཟླ་བ་བདུན་པའི་ཚེས་པ་ག་ཚོད། ཚེས་བདུན། ཝ། གཅིག་ལོ་ལྟ་ཡ་མེད་ན། བྱས་ཙང་། སྐྱིད་པོ་ར་ཡོད་ཀྱི་ད། ཁྱེད་དངོས་གནས་ད་བོད་ལ་ཡ་ག་མ་ད་མ་ཁོར་ལོ་ཁོར་འགྲོ་གི་ད། བོད་ལ་རྟག་པར་ལོག་དུས་དགུན་གི་མ་རེད། ཁྱེད་ང་རང་ཉིན་མོ་གསུམ་ཙམ་ཞིག་ང་རྐུབ་སྐྱོག་གོ་ཆང་ཆང་སྐྱོབ་སོང་ཨ་ཁྲ་འདོ་ལོག་ག་སོང་ཆུ། ན་གི་ད། ཨ་ཁྱེར་མ་ཡོང་ན་ལིང་གི་ས་ག་ཁྲ། ཁྱེད་ཉིན་མོ་གསུམ་ཞིག་བསྡད་ཉན་མིན་པས། ཁྱེད་རང་ཉིན་མོ་གསུམ་ཙམ་ང་ཉིན་མོ་གསུམ་ཙམ་གཅིག་བྱས་ན་ཉིན་མོ་རྐུབ་སྐྱོག་གོ་ཆང་ཚར་དང་ཨ་ནི་གྲོངས་མི་འགྲོ། ཡར་མར་ལོག་ཡོང་པ་ཆ་བཞག་ན་ཨ་ནི་ཧ་ཧ་ཨ་ནི་ལིང་གེ་ཟེར་བ་ཞིག་ཡ་ཡ་可以可以。对面戴假发是秃头吗？不是，假发不只是秃头。 ང་ཨ་ནི་རེད་ཨ་ནི་ལོག་རྒྱུ་འདི། ཨ་ནི་ལོག་རེད། ཧྲང་ཧའེ་ལུག་ཅེ་སྐུ་ཞབས་གེ། ད་གེ་ན་གེ་ད་ཁ་རེ་地狱笑话这，哇。 ཅའོ་ཤ་ཙི་ནུང་ཁོང་སོང་དུ་ས་དེ་ཀི་དུ་བ་ཐར་ཐར་ཐར་ཇུས་ད་ཐར་རེད། ཤ་ཙི་ཁི་ལི་ཁི་ལི་ལ་ཨ། ཁ་ཅི་ཤན་དེ་འདི་འདི་འདུག་བས། ཨོ། ན། ང་དང་པོ་ལྟ་འགྲོ་དགོས་དུས་བ་ཙི་ར་ཚ་པོ་མི་འདུག་ཨ་རྒྱ་ཡིན་བས་ཁོའི་ཞབས་ཏོག་ཞིམ་འདོད། ཁོའི་ཞབས་ཏོག་དེ་ང་ལས་དཀར་ར་ཨ་ནི། གལ་སྲིད་ཁྱེད་ར་ཧྥུ་སོ་ཏག་ཏག་མ་དེ་ད་ཁྱེད་ར་ཤོ་རུང་ཡོད་ར། ཤོ་རུང་གི་དེ་ཧྥ་སོ་ཚུལ་ཤི་གྱུར་ད་ཨ་ནི་སོ་སོའི་གོ་བ་ད་ཚུལ་ཤི་དྲག་པོ་ར་ཆ་ན་ཨ་ཙི་ར་ཚབ་ཆེ་ཤི་མི་ཤི་དེ་ནས་དཀར་པོ་ཅིག་འོད་རྒྱབ་དེ་འདུག་ཨ་རྒྱ་ངས་ང་ཡིན་བས་བུ་མོ་དཀར་པོ་འདྲ་ལེན་པ་ཆགས་འདུག་ཨ་ཡིན་ན་དེ་ཤོ་རུང་ཆུ་ད་ནང་ན་མི་འདུག་ཨོ་ཨོ་ཁེ་ཨོ་ཁེ། ཡ་ཡ། ཡག་འདུག་ཨ་ཡག་འདུག་ཨ། ཁྱེད་ག་ལབ་བསྡད་ཡོད་ད་ལྟ། ཡ་ང་ཅི་འདྲ་བཤད་བསྡད་ཡོད། ཨ། ངས་ཁྱེད་རང་ཉལ་འདི་བསྡད་དགོས་པས། ཕྱི་ད་དེ་ཤི་ད། ཕྱི་ད་དེ་ཤི་ད། དེ་ཤི་ད། ཁྱེད་ཉལ་ཨབ་སོ་བསྡད་དགོས་པས། ཐབས་ཅི། དུ་ཉུལ་བས། ཐབས་ཅི་མེད་ཐབས་ཅི་ཨབ་སོ་མ་རུམ་སྐད། ཁྱེད་མིང་ཕྱི་ད་ད་སྐད། ཨབ་སོ་ཟིག་རེད་ཁྱེད་རང་གོ། ད་ཟིག་མ་སྐད་ཡོད་ཁ་ཤ་ལ་ཨབ་སོ་གོ་སོ་རེད་གོ། བདེན་ད་བདེན་ད་བདེན་ད། གོ། ཤོབ། ཟེར་ཏེ། ཨ་དངོས་གནས་ཤ། 正宗གི་ལྷ་སའི་ཨབ་སོ་རེད་དོ། ཁྱེད་ག་ནས་རྐུ་མ་རྒྱོ་ད་འདྲེ། བཀྲ་ཤིས་ཀྱི་ཁྱི་སྤུ་གུ། སྤུ་གུ་རེད་པས་ད་སྤོ་སོ་ཞིག་འདུག་ཙེམ་ཙི་ཙེམ་ཙི་མ་གཞི་ཁྱི་ཨབ་སོ་ཟེར་འདྲེ་རུབ་དོ་འདྲེ་མ་རེད་སྤོ་དོ། ལོ་ཚེ་དང་། ཁྱི་སྤུ་གུ་ཟེར་ནས་ད་སྐད་ལོ་གཅིག་གསུམ་འགྲོ་བར་ད། སྤུ་གུ་མ་རེད་སྤུ་གུ་མ་རེད། ཐབས་ཅི་རེད་ཤོ་ཤོ། ཨ་ཡིས་དེ་ཡོང་རང་དགོས་ཤི་ད། ཐབས་ཅི་ལོ་གཉིས་དང་ཚོད་དེ་ཐབས་ཅི། ཁྱེད་རའི་ནང་ཁྱི་མིང་གར་ས་སྐད་ཆོབ་ཆོབ་ཅི་ཞུས་པ་མིའི་མིང་། བག་གྲོ་བག་གྲོ་བག་གྲོ། བག་གྲོ་ས་རྒྱ་བ་དོ་མིང་ཁོས་ཚང་དེ་འདུག་ཀྱེ་མིང་ཅོག་དོ་ཉེ་པོ་ཡོད་མ་རེད། ཁྱེད་དོ་ཉེ་པོ་ཤོར་ཀྱེ་ཐོ་བ་འདྲ་སོ་ཤི། ཀུ་ཉོ་ཀྱེ་ང་སུབ་རོགས་ཉེ་དུ་རུང་ང་མ་སུབ་ཉེ་དུ་འོ། རེད་རེད་བག་གྲོ་ད་བག་གྲོ་ཁོ་སུབ་པར་ད་ཀྱེ་དངོས་གནས་ཁོར་ཁྱེར་ཁྱེར་ཅོག་རེད་དངོས་གནས་ཁོར་ཁྱེར་ཉེ་ན་ཡོང་དུས་སུབ་གི་མི་འདུག་ཨ་མི་ཤི་ཀྱེ་མི་ཚང་མ་དངོས་གནས་ཁོར། ཉབ་རིན་ནས་ཀྱེ་ཨ་མདོ་རྒྱབ་ནས་ཨ་འདྲ་བྱས་སུབ་ཉེ་ཤི་མེད་པས། མདུན་ནས་ཁོས་ཆང་སྐོར་ཞིག་བརྒྱབ་རྒྱབ་ནས་ཡོང་ཉབ་རི་ལ་སོ་རྒྱབ་ཉེ་ཞིག་མེད་ཀྱ་འོ་དེ་རེད། ང་སུ་སུ་ང་ཁྱེད་ཚ་པོ་ང་དགའ་པོ་ཞིག་ན་བ་ཀྱ་ཧ་ཧ། འོ་ནར་ས། ཀྱེ་ཁྱེད་རས་ངས་ད་ལྟ་ཨ་མའི་འདོད་ཞང་མཐོང་བ་མ་རེད་རྫིག་པོ་འདུག་ག་ཤོད་ཨ་ཁྱེད་རས་ཀྱེ་དྲང་པོ་ཤོད་ཨ། ཀྱེ་དྲང་པོ་བྱས་ཡིན་ན་སྐད་ཆ་ཀྱེ་བསམ་བློ་ཡག་པོ་གཏོང་བྱས་ཤོད་ཨ། ཡང་ཁོས་ཕེ་ཀྱེ་ཟེར་ངས་དངོས་གནས་ཁོ་བུ་རྫིག་པོ་གར་བལྟས་ནས་ཀྱེ་ཁོ་འདྲ་ཟེར་རེད་ཕེ། ཡག་པོ་བྱས་ལྟོས་ཨ། ཡ། དེ་ལྟོས་ད་དེ་ལྟོས་ད། སྐད་གསལ་པོ་བྱས་ཡག་པོ་བྱས་ལྟོས་ད། ཨོ་སྟོ། སྐད་དེ་དེ་མ་རེད། ཝུ་ཡི་ག་ཝུ་ཡི་ཁ་ཧྥེ་ཝུ་ཡི་ཧུའེ་སོ་གོན་རྒྱུ་མ་རེད་ཁྱེད་རང་ཁ་ཤང་སང་ང་བསྟན་ཡ་དེ། མ་རེད་སྐད་ད་མི་འཁོར་པའི་ལོག་ག་རེད་ཞིམ་པའི་དེ་སྐད་ཧྥ་གོ་རུ། 法国ནས་རོ། ཨ་ཝེ་ཡི་灰色མ་རེད། འདྲ་པོ་སོ། མ་རེད། ཁྱེད་རང་绵阳哥སོར་སྐྱེ། 绵阳哥མ་རེད། 绵阳哥ཁོ་གཉིས་མདོག་ཁོ་བས་ལོགས་ཀ་རེད། ཁོའི་མིང་གསར་བཏགས་ཚར། ཁོའི་མིང་ལ་སྐྱེ་帽子哥ས། སྐྱེ་སྤོ་ལོ་ཡམ་ནས་སུ་རོ་ཞིག་འདུག་དེ། རེད། 足球足球。 འོ་足球ཡམ་འདུག་རེད་རེད། ཁོ་དེ་རིགས་ཀྱི་专业球员ཡིན་ས། ཁོ། ཁྱེད་གོང་དེ་ལས་ཙི་ག་ན་རྒྱུ་ད། གོང་ཁྱེད་རང་གོང་དེ་ལས་སུ་རོ་ཞིག་འདུག་ན་རི་གི་ནས་བོད་རིགས་འདི་སུ་ཞིག་མེད། ད་དོན་དག་ཁ་ཤས་མེད་པས་ཀྱེ། མི་སུ་ནོར་རི་ཆུ་མཐོ་པོ་ར་བྱེད་ཀྱེ་ཕ། ཕ་པའི་མེར་གོ་འདི་སུ་རོ་ཤོ་ར། ཁྱེད་རང་ན་རི་ཕ་ཕ་དོན་དག་ཁ་བོད་རིགས་ཡ་ལས་ཚུལ་ཀྱེ་ཤོ་ར། 看全身那个照片噻，你看他全身照片，黑白的那些通不多，མཛེས་པོ་འདུག་ཨེ། གོང་དུ་ལས་ཙ། ཁྱེད་རང་དུ་འཛུགས་ཤུགས་ངས་དྲི་ཞིང་གིར་ཤ་ས། དྲང་འདོད། དྲང་མོ་འདུག་ཀྱེ། ཁྱེད་རང་ངའི་འདི་གའི་ནང་ནས་ཀྱང་ཁྱེད་རང་མཛེས་པོ་འདུག་ས་འདྲ་ལབ་མྱོང་མེད་ད། འོ་རེད། ཁྱེད་རང་རྟག་པར་ཁྱེད་རང་本人མཐོང་ན་མཛེས་པོ་ཡོད་རེད། 本人མཐོང་པ་པར་ན་མཛེས་པོ་མི་འདུག་ཟེར་རྟག་པར། བུ་སུ་མ་སུ་ཡིན་ནི་ལས་ཁོ་པར་ན་མཛེས་པོ་ཡོད་མ་རེད། ད་འདི་ན་ཅོག་འདི་སུ་རུ་སྟུ་གེ་དེང་གི་ན་འདུ་ཛི་ག་ན་རྒྱུ་ད། དེང་གི་ན་ཛི་ག་ཧེ་པ་ན་ཛི་ག་本人དངོས་གནས་དངོས་གནས་本人ཛི་ག་ཨེ་དེ་ཁོ་བུ་ཚང་མ་སྐད་ཆ་ད་ག་ར་བཤད་རེད་ང་བུ་བསྟན་པར་བ། རྒན་མ་རྒན་སྐྱོ་ཞུ་ད། རྒན་མ་རྒན་སྐྱོ་ཞུ་ད། ཡ། རྒྱ་བ་ཅོ་ཐུག་ཉུང་ཞིབ་ཅིག་འདུག་གེ་ལྷ་སའི་བུ་བ་ཅིག་ནས་ཐུག་ཉུང་ཡིན་སྐྱོ་སུ་རོ་ཞིག་འདུག་གེ། ལྷ་སའི་ད་རྫུན་མ་ཤོད་ཀྱ་ཤིན་ཅང་ཡ་རོ་ཁྲོན་སྐོར་ད། ད་ག་ད་འདྲ་པོ་ཞིག་འདུག་ཨ་རྫིག་པོ་འདུག་གེ་རྫིག་པོ་འདུག་གོང་དུ་ལས་ཙི་ག་གེ་ཡར་ཐོག་ཡར་རྩེ་འགྲོ་གི་ད། ཡར་ཐོག་ཡར་རྩེ། ཡ་ཡ། ད་ཁྱེད་རས་གཟིགས་འདུག་མ་ཚང་ནས་ཕྱི་རྒྱལ་ནམ་རྒྱུན་ནས་ངའི་མིག་ནང་ཕྱི་རྒྱལ་མི་རྫིག་ལུས་སུ་འདོད་པ་རྫིག་པོ་རྫིག་པོ་སུ་འདོད་པ་གེ་ཁྱེད་རས་ནམ་རྒྱུན་འཚོ་བ་གང་རྫིག་པོ་ད་ལོགས་ཀར་ཤ་ས་རུ། ག་འདྲས་ཨོ། ཨིན་སི་ཊ་གྷ་རམ་ག་ད་མཐོང་རྒྱུ་བུ་རྫིག་པོ་འདུག་འཚོ་བ་གང་ཤ་ཚོ་ཁྱེད་རང་གཉིས་ཞབས་མེད་གང་ཁོ་ར་ཀླད་ཀོར་ཆགས་ཚར་གི་ཁྱེད་རས་སོ་རྫིག་པོ་འདུག་ལོ་ཁྱེད་རས་རུ་ཡ་ན་སྙིང་རྗེ་མི་མགྱོགས་འདུག་ས་དེ་ཀྱེ་ང་དུ་འདོ་ཕྱིན་གི་ན་ཀྱེ། འོ་ནི་མགྱོགས་འདུག་ནི་ཁོས་པྲོན་རྫིག་པོ་ཞེ་ན་འདུག་ནི། ཁོས་པྲོན་རྫིག་པོ་ར་ཀྱེ་ཁོས་པྲོན་རྫིག་པོ་ར་ཀྱེ། ད་ཁོས་པྲོན་རྫིག་ཡ་དེ་ཁྱེད་རས་སེམས་ན་གང་ཞིག་ད་ཉར་ཁྱེད་རས་ལུས་ཅིང་མེད་ཚེ་ངས་སྐད་ཆ་དྲང་པོ་ཞོག་ཉར་གོ་ཞེ་ད་དེ་ག་ཞབས་བྲོ་འཁྲབ་ཡ་ད་དེ་ག་བཟོ་དོ་བཅུག་གོ་དོ་ད་སུ་བཅུག་གོ། ང་ཡན་ཁུང་ར་ད་ཀྱེ་ང་ཨ་ལས། གལ་སྲིད་གཞས་ཁོའི་གཞས་དང་གུ་ལོག་གོན་ད་དེ་མི་འདུག་གས། མེད་པ་བྱས། དུ་ཚོ་ལིའུ་བེ་བི་སུ་ག་རེད་འདུག་ན། ལིའུ་བེ་བི་གི་གཞས་ད་ག་རང་དང་གུ་ལོག་ད་ག་རང་གོན་འདུག་ན་ངས་དགའ་པོ་བྱས་མི་འདུག་གས་གཞས་དེ་ཨར་སོ་ཞིག་བཏང་གི་སུ་རེད། འུ་ནས། ང་ཡན་ཁུང་ད་གས། ད་ཁྱེད་རང་ཡན་ཁུང་རེད་འུ་ནས། ད་ཁྱེད་རང་ངའི་ཏེའུ་ལྟོས་ད་ང་ཡན་ཁུང་རེད་མ་རེད། ཡ་ད་ཁྱེད་རང་ངའི་ཏེའུ་ལྟོས་ད་ཟར་ད་ཁོང་ཚོ། རེད་དངོས་གནས་རེད། ད་འདི་ལབ་ན་ག་ཡི་གེ་ཁྱེད་རའི་བློན་ཇུས་འདི་ཡག་པོ་འདུག་接受。接受。དགག་པ་རྒྱག་མི་འདུག་དེ། དགག་པ་རྒྱག་མེད། ཨ་མོ་ཁོ་ད་ངས་ད་ཁོས་པོ་རང་ཀྱང་ངའི་ངོས་ནས་བཤད་ན། གཞས་འཁྲབ་ཡག་དུས་ཐུང་གོན་ཡག་འདི་ག་ཚང་མ་ཡར་བཅག་བྱས་ན། ཨ་ནི་ཁྱེད་རའི་དང་ཅི་དེ་སླེབས་པ། ཁྱེད་རའི་རྫིག་ཡོད་དང་ཅི་ད་ཁྱེད་ཚོ་ཁོ་གལ་དགོས་ཤི་མེད་ན། དངོས་གནས་ཁོ་ར་八分帅哥། ཁོས་སུ་རང་八分རེད་བ། ཁྱེད་ར་ད་ལྟའི་དུས་ག་ཚོད་དོ་ནི། ཁོས་སུ་རང་དང་ཅི་八分བཞག་སོགས་ཀྱི་ལས་ན་八分བཞག་སོགས་ད་ཁྱེད་ར་དུས་ག་ཚོད་དོ་ནི། ཡ་ཀྱེ་ད་དུ་སྟུར་ཡ་འོར་བས་གཅིག་一人རེད་ཀྱི་གཅིག平民རེད་ཀྱེ། ཨ་མ་རེད། ཁྱེད་རང་帅哥等级ཟེར་རུང་བྱས་ད་དེ་ག་ཚང་ཕ་ཕུད་བྱས། ཡ་ཡ་ཡ་ཡ། 八分ཟེར་ར། ཁྱེད་རང་དུས་ག་ཚོད་ལས་ད་ང་ར་ཁང་སྤེ་ས་ཡ་ད་八分ཡིན་八分ཡིན། ཨ་འདས་དེ་八分ཡིན། ཁྱེད་རང་དུས་ལས་八分ཟེར་ཁོས་པ་八分ཡིན་ཟེར། ཅི་ཤ་རེད་གི་ཅི་ཤ། ས་ཟེར་གི་ཏིའུ་མར་ད་ཏིའུ་མར་ད་ཁོང་ཡིན་ཨ་མེ་ཆེ་དེ་འོར་མི་ཤེས་ཨ་མེ་ཟེར་ནས་ཀྱེ་ང་单方面ཨ་མེ་ཆེ་དེ་མི་བས། 单方面暧昧。啥的？日日新གི་ཅ་འདི་གས་བྱས་པ་རེད། བྱས་པ་རེད། ཨོ་རྒྱབ་ཀྱེ། ཨོ་ཙུ་ཙི་མ་དངོས་གནས་ཁོ་ཁ་ཁོར་གོ་ཡ་སྐྱེ། ཨ་མེ་ཀིབ་ཤང་རུབ་ཨ་མེ་ཏི་ཀིབ་ཤང་རུབ། I'ma rap for you. ཁོ་ཅིག་ཟས་རེད་ལྟོ་ཡི་ལྟོ་ཆུ་ལྟོ་ལག་ཅི་ས་ནི་ལབ་ཚ། སོ་སོ་སོ། ཀྱེ་དེ་རིང་ང་ད་ཕའི་དུས་འདུག་ང་ཕའི་དུས་འགྲོ་ད་ང་ཀྱེ་ཁྱེད་རའི་ཀྲོང་སོ་བྲི་ཡ་མེད་བྱས་ཕའི་དུས་འགྲོ་ཉན་ཡིན་ན། ཀྱེ་ང་དུས་རྒྱུན་ཕའི་དུས་འགྲོ་དུས་ལས་ཀྲོང་ད་ག་རང་རེད་ཁྱད་པར་ཧོར་གང་བྱས་མེད་བྱས་འགྲོ་མེད་པའི་འོ་དུ་བྱས། ཁྱེད་རང་འདི་བྱའོ་ཤིན། ཁྱེད་རང་工具ཡོད་མ་རེད་མེད་ཤིན། ངས་ཁྱེད་རང་线上དེ་འདྲས་ལས་དེ་བྲིས་ད་དེ་འདྲས་བྲིས་ད་ཟེར་ར་ནས། ད་ཀྱ་ང་འདི་མེད། ཁྱེད་རང་དེ་རིང་ད་འདི་ག་ཚང་མ་ང་ཡོད་དེ་ལ་ང་བེད་སྤྱོད་བཏང་མེད། དེ་རིང་ཡོད་ཟེར་ས་ཧུ་མེད་མི་ཞིག་ཀྱ་ཅི་ཏང་ཚང་མ་ཡོད་ད་ཇ་ཇེ་མའོ་མ་ར་ད། ཇ་ཇེ་མའོ་ད། ཇ་ཇེ་མའོ་ཀྱི་ཇ་ཇེ་མའོ་ངའི་灵魂རེད་གང་ད་ང་ཇ་ཇེ་མའོ་མེད་ན་ང་ལྡོག་ཉེ་ལོས། དངོས་གནས། ཨ་ནི་ཡན་ཤན་ཁྱེད་རའི་སོར་ཅིག་བྲིས་ད་རིང་པོ་རིང་པོ་ཆི་ད་མཐུག་པོ་མཐུག་པོ་ཆི། ལ། རེད་ཕ་ཡ་མ་ཐུག་ལོ་འཐེན། ཨ་ནི་ཨ་མདོ་གར་བཅའ་འོ་རེད། ད་ཁྱེད་རས་ཅི་ལབ་ངའི་གྲོང་དུ་གལ་སྲིད་ཡར་བཏང་ཉེན་ན་གར་བཅའ་འོ་དོ། ཨ་ཟི་ནས་ནི་ངའི་མིག་ན་ངའི་མིག་ན་འདོད། ངའི་མིག་ན་ཁྱེད་གཙང་མ་ར་སྙིང་རྗེ། ན་གི་དྲང་པོ་ད། ར་ཤེས་ནས། ཁྱེད་རས་ཉི་མ་ལས་ཚེ་བྲིས་གི་རེད་ཀྱེ། ཉི་མ་ལས་ཚེ་ཁོ་རང་ལས་ཚེ་བྲིས་པ་འདྲ་ཐུག་མྱོང་ཡོད་ཀྱེ། ཇི་རིགས་ཁྱེད་གཙང་མ་ཡོང་འདྲ་སྙིང་རྗེ་ལེན་པ། ཡ་ཡ། ཁྱེད་རང་ཉི་མ་ཧྲུ་ཧྲུ་གི་དུས་ཁྱེད་རང་ཟི་མུ་སི་དུས་བ་ཉེ་ད་ལྟ་མི་ནུས་ཡ་ལྟ་ཡ་དེ། ཅི་གི་སྐད། འདི་གི་ཚོ་ཤོར་རེད། ན་རྒྱ་ར་རྒྱ་ན་རྒྱ་འདི་གི་ཚོ་ཤོར་ར། ཡ་བ། ངེས་པར་དུ་འདུག་བདེ་བ། སྟོན་དང་སྟོན་དང་ཀྱེ་ཁོང་ཚོ་སྟོན་དང་། ཡ་བ་རུ། དེ་དགའ་བ་ངའི་དགའ་རོགས་དང་ཧང་སང་སྐད། ཟའོ་སོ་ཧང་སང་གོ་རུམ། ངོ་ཚོ། བཀའ་དྲིན་བུ་དུས་གར་བསམ་པ་རེད་ས་ཀྱེ། བུ་གར་བསམ་པ་རེད་ས་ཀྱེ་བ། ངས་ག་རེ་བོད་ཡིག་བྱོན་ས་རེད། 抖音发抖音ནང་ཡོད་ཀྱི་རེད་གོ། ཨ་རེ། ཡ་པ་རའི་ཚོད་མེད་འདི་ནས་མི་ཐུང་མ་ཀྲང་མེད་ནས་རིང་པོ་ག་ཚོད་ཡོད་མེད་ཐུང་མ་རེད། ཨོ་དགོངས་པ་མ་ཚོ་གར་ས་ཀྲང་མེད་དེ་ལས་ཞི་ན་ཚ་བར་རྒྱལ་ཁ། དེ་འདྲ་ཀྲང་མེད་ཐུང་མ་རེད། 期待一下，期待一下。 期待一下，期待一下。 ལ་ནི། ཁོས་ནུང་ཀྲོང་བྱེད་དུས་ཡང་ང་ཚོ་ད་ཕ་རི་པང་གེར་ད། ང་ད་ཟུ་དེ་ནོ་ནོ་པི་ཏོ་ཏོ་ཆ་དེ་བ་རེད་སོང་ནས། སྐད་ཆ་དྲང་པོ་བྱས་འདི་རྗེས་མ་ཅུ་གོ་མར་སྐད་དུས་དུས་དུ་མ་ཉེ་ཧང་གོ་གི་གི་འདྲ་ཞིག་གོ་མེད་དྲིང་ཏུ་བ་རྒྱ། སྐད་དེ་ང་དེ་དོ་ཨ། སྐད། ཀྲང་མེད། ཀྲང་མེད་མངོན་གསལ་དོད་པོ་ཡོད་མ་ཟེར་རུ་སྐད་དེ། དེ་སྐད་ཡོད་མི་ཚུར་དང་། ཨ་ཤ་ཨ་རོ་ད་ཅི་ནུ། དེ་ཡ་སྐད། ཁྱེད་རང་དོག་ལ་ཧྲོ་ལས་སུ་མི་འདུག་གས། སུ་གི་སུ་གི་སུ་མི་དོ་ཨ་སུ་སུ་ཨ་སུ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 ། དེ་དེ་གས་སི་ར་སུ་མི་འདུག་གས། ད་དེ་མི་ཨ་ཡིན་བསམ་སྐད་དོ་ཡིན་གས། ད་ཁྱེད་ཀོ་ཆི་ཀོ་ཆི་ཨ་ཤི་ན་ཁྱེད་ད་དགེ་བ་ཡོད། ཀུ་ཅོ་ཁོས་ནུང་ཀྲོང་བྲིས་ན་ང་ཚོ་ཚང་མ་སྤུ་གུ་རེད། ཁོས་ནུང་ཀྲོང་བྲིས་ན་ཡ་བ། ཨ་ཤི་ད་ཁྱེད་ཀུ་སི་ད། ཀླུ་ཕིང་ལ་ས་པེ་ས་ད་ཁྱེད། ཁྱ་མ་གི་ལས་སུ། དེ་ནས་དུ་ད་ཁྱེད་རང་ཉི་ཉི་མ་ཉི་མ་ཤི་མི་ཡོད་ད། ཁོ་ད་ཁོ་ད་ཡོང་གི་འདུག་ཁོ་གི་འདྲ་ཐོན་ལས་སོ། ཁོ་གི་འདྲ་ཐོན་ལས་སོ་ད་ག་ཤི་བ། ཁྱེད་ཚོ་ག་བ་ག་བ་ཧྲོ་བསྡད་པ་ཀྱེ། ངའི་དོ་ཡིན་ན་རེད་ཀྱེ། Get it together in 2020. I spent 20. ཁྱེད་རའི་ནང་ལ་རྩ་བ་བསྡད་དུས་རེད་ཀྱེ། རེད་ན་ཀྱེ། ཁྱེད་རང་ང་གཉིས་化妆བྱས་假发都是ཡར་བཏགས་བྱས་རྩ་བ་བྱས་བསྡད་དུས་རེད། ཁྱེད་ཀྱི་ན་ཀྱེ། ཨ་མ་ཁོའི་ནུང་ཀྲོང་། ཁོའི་ནུང་ཀྲོང་ཡོད་ཡི་ཚ་བོར་ད། ཡོད་ཡོད་ཨར་ཚ་བོ་ཟེར་ཤི་མེད་པས། ཀྱེ་ང་ཁྱེད་དྲང་པོ་ཤོད། ནུང་ཀྲོང་ཟེར་ནས་ང་དུས་དུས་ཇ་ཇེ་མའོ་ཆ་ཨ་འདི་ནས་ཁྱེད་ཆམ་སོང་ཨ། དེ་ནས་ཀྱེ་ཁྱེད་རའི་གདོང་ཁ་གི་ཀྲན་ཀྲུའུ་ཁོ་རེ་ཁྱེད་ཀྱེ་ཆོག་མི་འདུག་ཀྱེ། ཀྲན་ཀྲུའུ་མི་ཚེ་ཀྲན་ཀྲུའུ་མགོ་ལ་གདོང་ལ་ཡོད་ན་ཀྱེ་འདིར་བ་耳环ས་འདྲ་ད། 耳环ས་འདྲ་ད་འདིར་བ་ཁོས་ཁར་ཏུ། གདོང་ཁོ་ར་ཀྲན་ཀྲུའུ་ཤུ་གོ་རུ། ཨ་ཅག་ཉི་མ། ཀྱེ་ཁྱེད་རའི་པར་འདི་གཏོང་དུས་ང་སེམས་ན་པར་ཁྱེད་ར་འདི་སྟོན་ཉེན་ཡིན་མེད་ཉེན་ཧ་གོ་ཤི་དེ་ལས་ད་ངས་ང་རའི་སེམས་ན་པར་འདྲ་སྐྲག་ནས་ཚ་བོ་འདྲ་ཡོད་རེད་སེམས་ཁུ་འོ་མ་ར། ཐོབ་རྒྱག་གོ་རྒྱག་ཅིག་སྟོན་པ་ར་ང་ན་ཀྱེ་གྲོགས་སྐོར་ན་ཚ་སྐོར་བཏང་ཤོག་མཐོང་པོ་འདུག་གས་ཀྱེ་ཞའོ་སོ་མཐོང་པོ་འདུག་གས་པར་མཐོང་། རྒྱལ་བ་རིན་པོ་ཆེ་ས། ཚ་བོ་བུ་དེ་ག་ཅུང་གར་བསམ་པ་རེད་ཟེར་གི། ཀྱེ་དེ་དུས་དྲན་འདུག་བ་ཀྱེ་ང་ཧང་གོ་ཏིང་ཙོ་དང་གར་གོས་མེད་དྲན་འདུག་བས། ལན་ཡིན་ཆུན་ཞིག་གོན་བསྡད་རེད། མེད་ཧང་གོ་ཏིང་ཙོ་ག་འདྲས་གོས་མེད་དྲན་འདུག་བ་ཀྱེ། ང་ར། ཐོག་མིང་གི་སྐད་12公分གི་高跟鞋འདི་གི་ཙི་མེད་པས། ང་ལྡབ་འགྲོ་ཆེམ་ཚོ་དུ་ལྡབ་འགྲོ་ཆེམ་མིན་མོ་རེད། འདི་ག་རེ་后视镜འདི་རྒྱག་འདི་སྐྱོ་མོ་སོ་བས། ཁྱེར་བྱེད་དུ་བ་ན་ག་རེ་འདི་ན་ནས་ན་སི་གི་འདི་ག་རེ། ཇོ་བ་ནས་མ་ཐོན་ཡོང་དུས་ཙམ་པ། ང་ཡིན་ཤ་ཡོད་སོ་ཁྱེད་ར་སི་མོ་འདིར་ཤ་རྒྱ། ད་ཁྱེད་ར། ད་ངས་སི་མེད་བཞིན་པའི་བཀའ་གོ་ཆེ་བྲ་ཆ་ཚང་ཁོར། ངས་དྲང་པོ་བཤད་ཁོའི་སི་མོ་ཨེ་འདྲ་བྱས་པ་རེད་ཕུ་དུས། སྙིང་རྗེ་ཤོར་ཡང་ཁོ། ཡ་ལ་ད། ང་སི་མོ་ཤ་ད་ས་ཁོས་ང་སི་མོ་ཤ་ད་ས་ང་སི་མོ་ཁོར་རྫོགས་ཤ་ད། ད་ང་ཏི་མི་ཤི་མི་འདུག་ཀྱེ་ཏི་ང་ནི་ང་ཡ་བྱེད་མེད་ལོས་འོ་དེ་བྱེད་ཡིན་ས་ཁོ་རྒྱག་ཟེར་ར། ནོ་ནོ་ཚ་ཞུ་ནུ་ཁོ་ལྗང་མདོག་ཁ་པོ་འདུག་ཅེས་ཞུ་ང་ཏི་མི་ཤི་མེད་ཡང་ཁོ་མིན། ད་རྒན་མོས་ཤི་སོང་། ཇོ་བ་དེ་ཐིབ་འདུག་འདི་ལོ། ཧེ་ཧྲང་རི་དང་ཇོ་བ་ཐིབ་འདུག་ཐིབ་རེད་ཀྱེ། ཐིབ་བྱས་ད་ཡང་ད་ལྟ་ཡང་གཅིག་བཟོས་ཤག་སེང་སེང་ཤག 와 로스 ཡག་ལོས 谢谢 로스 아 谢谢 로스 아。 他也在上学嘛ས། ཁྱེད་སློབ་གྲྭ་འགྲོ་རེད་ས་ཀྱེ། འགྲོ་རེད་འོ་ཙེ། ད་ལོ་高考ད། ད་ལོ高考。 08年高考འགྲོ་རུང་། ཡ་རྫུན་མ་འདྲེ་མ་ཤོད་ཤིག་ཁྱེད་རང་ང་ཨ་ཅག་ལབ་དགོས་ད་ཀྱེ། ཨ་ག་ཙི་ཆུང་ཆུང་ཨ་ག་ཙི་ཡོད་ན་ད། ཡོ་ཨ་ཅག་ད་ནི་རྒན་མོས་ཤི་སོང་། དངོས་གནས་ དེ་ལས་ཀྱེ་དེ་དུས་པ་ང་ད་ཞའོ་སོ་ཁྱེད་རང་གྲི་པོ་ལྟ་བུའི་ཀྱེ་ཤི་འགྲོ་བྱས་ཤི་ཉེ་ཅོ། ག་དུས། ཁྱེད་གཉིས་ཀ་རེད། ཁྱེད་གཉིས་ཀ་རེད། ཁྱེད་དང་ཞའོ་ཞའོ་མིང་ཤིང་། ཨ་ལས་དངོས་གནས་ལབ་ད་འདི་དགོང་དག་དེ་ཨེ། ཝ་ཁའོ། བལྟས་པས་ཁྱེར་ཡོད་པས། ཡིག་ཏོ་བྱས་བྱུང་ཡོད་ཞའོ་སོ་འདི་ཡི་གེ། ཝ་ཁའོ། ངས་སྐུ་ཞིམ་པོ་བསྟན་ད་ལབ་ཀྱེ་ང་ཤི་འགྲོ་བྱས་ད་ང་ཞའོ་ཞའོ་མིང་ཤིང་ཆོབ་ཚར། འབྲིང་དེ་རེད། ངས་མོ་རང་སྐད་རགས་ཞུས་རྗེས་གཏོར་ཡག་མཐོང་བྱུང་ཁྱེར། ཁྱེད་ཀྱིས་断联བྱས་མེད་པས། 连接中断བྱས་མེད་པས། ཞའོ་ཞའོ་མིང་ཤིང་直播间ན་འཛུལ་བསྡད་འདུག་ཨ། འདི་ཟེར། མོ་རང་གིས་连麦བྱས། བུ་མོ་ཁ་ཤས་连麦བྱས་བཅུག་སོང་ཨ། ད་ང་ག་འདྲ་ཆོག་ད་ང་། ད་ང་ག་འདྲ་ཆོག་ད་ང་ག་འདྲ་ཆོག་རེད། ད་ང་ཨ་ཅག་དགའ་པོ་ཞེ་པོ་ཅིག་ད་ང་ག་འདྲ་ཆོག་རེད། ད་ང་ག་འདྲ་ཆོག་རེད། ད་ང་ག་ཆོག་རེད། ད་ང་ཁོ་ཁ་ཕྱིན་པ་ནི། ཨ་ཟེར་ངས་ང་རེད། ད་ང་ག་འདྲ་ཆོག་རེད་ཨ། བློ་ཁོག་མེད་ཟིག་རེད། 你俩是同学吗？是同学吗？大。 这家里个，反正我这么说，我就你俩估计有40岁了，啥？རེད་རེད་རེད། ག་ཚོད་ག་ནས་ག་ཚོད་འདུག་ལབ་ད་ད་ད། རེད། ག་རེ་ག་རེ་ཁྱེད་རང་ག་ལབ་པ། ག་རེ་ཟ། ཁྱེད་རང་ཅི་ལབ་རྩིས་བྱས་སོང་། ག་རེ་ཟ། ད་ང་བྱས་ཟ། ང་ད། 对面是同事吗？啥？མ་རེད། ཁྱེད་རང་ལིང་ཅི་ནས་རེད་ཟེར་གྱི། ཁོ་ཚང་ད་ནི་ལི་ཚང་ད་ལོག་ད། ང་ཚང་ད་ཉུལ་ལོག་ད་རེད། 同学མ་རེད་ད། 同学མ་རེད། ད་ང་གཉིས་ངོ་ཤེས་པ་ཁོང་ཚོ་དངོས་གནས་ཧང་ཞེད་སྣང་སངས་གི་ཡོད་པ་འདྲ་ཀྱེ། ཁྱེད་རང་ང་གཉིས་པར་ཨོ་ཙི་ཡོད་པ་མཉམ་དུ། ངས་ལས་འདྲ་སྟོན་གི་ཡོད་ད་པར་འདྲ། ཁོང་ཚོ་ནི། ཁོ་གཉིས初中ཟེར་ནས་འོ་སོང་། ཁོ་གཉིས网友面基བྱས་འདྲ་མ་འདྲ་བྱེད་ཀྱི་ཡོད་དེ་རེད། 高中རེད་རེད། 高中རེད། 网友面基བྱེད་ཀྱི་ཡོད་དེ་རེད། རེད། QQ好友ད་ཙི་ཙི་བ་དུ་འདོ། རེད། 微信ཟེར་འདི་ཙི་ངས་བཟོས་མ་རེད། ཉ་ལེ་ཡིན་ཚོད་ཤི། རེད་ཀྱ། ཁྱེད་རང་ང་གཉིས་ཐེངས་མ་དང་པོ་གོ་བ་ཕྱིན་མེད་དྲན་གི་འདུག་བ་ན་ཀྱ་ང་ཆོབ་ཚབ་ཞེད་སྣང་འཁོར་འདུག་ག་རེ། དྲན་གི་འདུག་བ་ཀྱ་ཧྲིན་ལི་འོག་ནས་བྱས་ཁྱེད་རང་ང་གཉིས་ཡི་ལན་ཏོ་ཕྱིན་མེད་པས། ཨ་ལས་དྲན་གི། དྲན་གི་འདུག་བ། དྲན་གི། དུས་ཀྱ་འདི་སིམ་འགྲོ་རེད། ཧྲེང་ཧྲང་གི་藏装派对སིམ་འགྲོ་རེད། ཁྱེད་རང་ང་གཉིས་འོ་ཕི་ག་འགྲོ་ཡ་བྱས། ཁྱེད་རང་གཙང་ཡོད་སུ་གར་ས་ཀྱ་ར་ས་ཅི་ཅི་བྱས་པ་རེད། སྐྱོ་ལབ་བྱས་བསྡད་པ་རེད། འོ་རེད་དྲན་པ་རེད། ར། ཁྱེད་རང་ང་ཚོ་འདི་པར་ཞིག་བརྒྱབ་རེད། ངས་ད་དུང་ཁྱེད་རང་ངས་བྱས་ན་ཡོད་གི་སྤྲད་རྒྱུ་ཁོ་ཧུང་མི་ལྡན་པ་ར། རེད། སུ་ཝང་པ་པི་ཧྥན་སྤྲད་པ་ར་ང་། རེད། 你俩可以说下英语吗 ཟེར་སྐད་ཨིན་ཇི་ཞིག་བརྒྱབ་ད་ཟེར། Sorry, sorry, sorry. བརྒྱབ་སོང་ཨ། དེ་ཨིན་ཇི་བརྒྱབ་སོང་ཨ། Sorry ཟེར་ར། Sorry, sorry. I'm English good na, good no. Good no. ཀྱེ་ no good ལབ་ནས་དེ་ལས་ཡག་ཡོད་ན་ཀྱེ། No good, no good. I'm fine, thank you. And you, how are you? ཧྲའོ་ཙང་ལའོ་ད་རེད་ཟེར་ཀྱེ། ག་རེ། ཁྱེད་རང་ཧྲའོ་ཙང་ལའོ་ད་རེད་ཟེར་ད། རེད། ཧྲའོ་ཙང་ལའོ་ད་ཚང་མའི་ལའོ་ད་རེད་ང་། ག་པར་ཕྱིན་ནས་ལའོ་ད་ཐོན་རྗེས་ཨེ། ཅིང་ཏེ། ལྟད་མོ་བཙུགས་དགོས་ད། ཁོང་ཚོ་ང་ལའོ་ད་ད་མ་རེད་ད། ལྟད་མོ་བཙུགས་དགོས། ཉེ་གོ་ལེ་དགོས་ད། ཡ་ཚང་མ་འོ་ན་ཝ་ཨ་ཅག་ཉི་མ་ལའོ་ད་ཡིན་འགྲོ། མ་ལྟ་གོ་ཉེ་ད་ཟེར་དེ་ཉན་དེ་ད་ང་། ཅིང་ཏེ་རེད། རྐུབ་ཀྱོག་ཁ་སང་པར་འདི་ཆང་ས་རེད། ཆང་ས་འདི་ཆང་ས་རེད། 拍摄 ཅོ། 婚纱照。 哦，婚纱照。 成都婚纱照ཟེར་ཉན། 对面的是你姐姐吗 ཟེར། ངའི་ཨ་ཅག་ཡིན་ན་ངས་ཁྱེར་ཁྱེར་ཟེར་ལབ་དེ་རེད། ང་མི་མི་རེད་ཟེར་ཁོས། ངས་ཁོའི་སོ་རུ་གས་ང་ཁོའི་མི་མི་རེད། ཅིང་ཏེ་རེད། 对面在哪个国家 ཟེར། 成都 ཡོད་རེད། ང་ཡི་ལ་ཁ་ལ་ཡོད་ད། 最近。最近。 ད་ཁྱེད་ཁྱེད་རང་ཁང་པ་ར་ཞོ་ཉན་མིན་པས་ཨ་ཙི། ཨ་མས་ག་མས་པ་ཧ་གོ་རུམ། ཧ་གོ་ཡོད། ཁྱམས་ག་ཅོ་ར། ཁྱིམ་ལ་ད་རྒྱུན་རིང་པོ་ཞིག་ག་ཅིག་བསྡད་བསྡད་ན་ན་ཀྱེ། རྒྱུན་རིང་པོ་ཞིག་ཅིག་བསྡད་བསྡད་ན་ན་ཀྱེ། བས་རེད་ཀྱེ། ང་ནང་ནས་མ་ཐོན་པ་དང་ཤིན་ཅི་ཅི་ཞིག་འགྲོ་ད། ན་ཀྱེ་ད། ཁ་འདི་ར་ཤི་ལེ་ང་ཆེན་འདི་ཆེན་མི་ཤི་ཏོ་ནི་སུ་ན་གེ་ཤའོ་སོ་གེ་སུ་ཡི། ཏོ་ནི་སུ་ཡི་ཁེ་ཁེ་ནི། སེ། ནི་ཅིག་ཤོད་ད་ད། ཁོ་上半身不是我了，短裤是穿的都合适的，我了还是穿的。 睡裤是穿的哟。 哦，对，睡裤，你我这上去。 བྱུང་སྟ། 你姐姐真好 ཟེར་ཏེ། ད་ཁྱེད་རང་ངའི་ཨ་ཅག་རེད་ཟེར་གི། སྐྱིད་ཤང་སྐྱིད་ཤང་། སྐྱིད་ཤང་སྐྱིད་ཤང་། ངས་གོ་བ་དེ་མ་སྤི་ག་ན་ཨ་ཅག་རེད་ཟེར་ག་ཡོད། ཨ་ཁྱེད་རང་ངའི་ཅོ་རེད་ཟེར་གི། ཨ་ཅག་རེད་ཟེར་ད། ད་ཆུ་ཚོད་དྲུག་པ་ཞིག་ད་ཁོང་ཚོ་ཉན་ཉན་མིན་པས། ཁོང་ཚོ་ན་རྒྱ་དེའི་ཐོག་ཆིབས་བྱས་ན་གོ་ར། སྐད་སྤྲོ་མོར་ད་སུས་ཉན་རེད། འོ་རེད་མ་ཤི་ད། རེད་ཤག་རེད་ཤག་ 长得很像 ཟེར་ད་བ་ཁྱེད་རང་ངའི་ཅོ་ རེད་ཤག་ངོ་སྐྲ་ཐུང་ཐུང་ལེན་པ་དང་རིང་པོ་ལེན་པ་དང་། ངས་བྱས་ན་ཁྱེད་རང་ཡུན་ཝེ་ཁོ་རང་དཔེ་ལོགས་ཀ་ཟེར། ད་ལྟ་ཀྱང་དངོས་གནས་ཁྱེད་རང་ཨ་ཅག་གི་ཡུན་ཝེ་ཏིས་དོ་ཨ་ཡང་། ངས་དེ་རིང་དེང་གི་ལབ་པའི་化妆ཆེ་ཚབ་དང་ད་དེ་རིང་ནི་ང་成熟ཚབ་ཞུ་ཆ་ཤ་ལབ་ཡིན་ན་ངས་དགའ་རོགས་ཀྱི་དགའ་པོ་ཞུ་རྒྱུ་བྱས། ངས་དགའ་རོགས་ཨ་ཅག་ལ་དགའ་པོ་ཞུ་རྒྱུ་རེད། 哇，可以可以，རོ་ཁྱེད་ལས་འདི་རོ་ཨ་ཅག་རོ། 可以可以。 我们想见的人，你们随时可见吗？我们想见的人，你们随时可以见吗？不能。 不能噻。等你去约会帽子哥噻，当然那帽子哥给找完活情不度。 帽子哥是开来暧昧的嘞。 我谈的这个耶。 找什么的？ ངས་ཁོ། ཁ་找什么呗？ ངས་找钱给可怕给比最连给我们都来，你可怕领不住。 འོ་ད། འོ་ད་ད་གར་ས་ཀྱ་ད་ཁྱང་མར་ང་དེ་རིང་འོ་ད་ཁྱང་པ་འགྲོ་ར། 帽子 ས་ཚེ་帽子 གི་平替去。 འོ་ད་རེད། སུས་ཤེས་ཀྱི་གཅིག་ཆེན་དིང་ཕེ་ར་སུ་ན། 와། རྒྱ་ཆེ་རྒྱ། ཨ་ནི་རྒྱ་ཆེ་རྒྱ། 厨房里的假睫毛。 དེ་རེད། 厨房 ག་རེ་ཡོད། 假睫毛 ཡོད་པས། ཡོད། ག་རེ་ཡོད། ག་དུ་ད་ད་ཁྱེད། འདྲ་མི་ལ་ཨབ་སོ་སྙིང་རྗེ། 肉是རང་གིས་ང་前几天 假ཡག་གི 假睫毛 དེ་དྲན་གི་འདུག་བས། ཅི་ཡོད་རེད། 自己长发吗？那自己长。我看吧，自己长头发可以啊，就是让སྐྲ་དེ་ཡར་དུ་盘起，སྐྲ་རིང་པོ་ཡོད་ན་སྐྲ་དུ་བ་ཧྥ་ཝང་ཡར་གོན་དགོས་ར། ཧྥ་ཝང་ཡར་གོན་ས་རོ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 ། གོས་གང་དེ་རིལ་རིལ་བཟོས་དང་假发ཡར་དུ་དང་高颅顶ཡོད་རེད། ཨ་ནི་高颅顶ཡོད་རེད། ང་ཚོ་དུ་ཞིང་ཧྥ་ཆོག་ར་ཁྱོད་ཆོག་མ་རེད། ཁོ་ར་ལས་སུ་རེད། ཨ་ཅག་你真装叫出作品噻，给出的我那点所提下去嘞。 出作品其实没多啊。 作品ཡོད་མ་རེད་ཀྱེ། 作品ཚང་མ་རྒན་གཅིག་བྱས་ན་ཆགས་ཀྱི་ད་ནི་གྲུབ་མི་འདུག་སྐད་ཆ་དྲང་པོ་བཤད་ན། ང་作品ཀྱེ་ང་གཞན་视频བྱེད་ནི་གྲུབ་མི་འདུག་དེ་ལས་直播བྱས་ན་ཡིད་ཐག་ཆོད་པ། འོ་རེད། དངོས་གནས་མཉམ་དུ་བྱས་ཤག་ཅི་མེད་པས། I'm a rapper you。 假发有链接不？假发在他的那个橱窗里面，大家直接去拍。 就是。你这你当然是直播去呗。 基本上这就时间的长短。ཁ་ཤས་ཀྱི་དུས་ཆུ་ཚོད་ཉུང་ཤོས་ད་ཀྱང་ཉུང་ཤོས་ཆུ་ཚོད་2་བྱེད་ཀྱི་ད། མང་ཤོས་རིང་ཤོས་ཁ་ཤས་ད་ན་རྒྱ་ཆུ་ཚོད་10་ཏག་ཏག་འཁོར་ཆ་ཉན་རྩིས་ཡོད་པ། བོད་དུ་གར་བྱས་ནས་མཉམ་པོ་བྱས་ཤེས་ཡོད་པའི་直播。 འོ་འདི་ང་ཕྱི་ལོགས་འགྲོ་དུས་དང་འདི་གར་བྱས་ནས་མཉམ་པོ་ཁྲིད་འགྲོ་མེད་པས། འོ་འདི། ཨ་ཡོ་ཀྱེ་ལེ་ས་ལོ་ནི་ཡ་ཁྲོ་ལོ་ནི་ཁྲོ་མི་འདུག་མ་ཤི་རི་ལོ་རྒྱ་ཁ་ཆོག་རེད། ཁྱེད་ཁྱེད་ཆ། 说唱བྱེད་ད་ས་ངས་ཀྱེ་ཁྱེད་རང་说唱བྱེད་ལོས་ག་ད་ཁྱེད་རང་ངས། མ་ལོས་ལོས་ཨ་མ་ད་ཀྱེ། ཁྱེད་རང་ང་བསྟན་ད་སོ་རུ་ཁོ་ཚོ་གཅིག་བསྟན་ད་གཅིག་བསྟན་ད་སོ་རུ་ཀྱེ་ང་མ་བསྟན་ཨ་མ་བསྟན་ཨ་ཀྱེ། བསྟན་གི་བསྟན་གི་ངས་ཁྱེད་རང་སུས་ས་སུས་ས་ས་དེ་ལོས་ག་སུས་ས་ད་ལོས་ཨ་མ་ཀྱེ། ཨོ། ཡོད་མ་ངོ་ཚ་གི་སྐད་ང་ག་ཀུ་ན་ཕ་སྟེ་ཉན། ང་རྒྱ་དུ་གི་བ་འདྲ་ཟེར་ཤི་ར་ཇ་ཇེ་མ་ཅི་སྐྱོ་ཅི་བསྟན་པ་ར། ད་ཁ་ཁ་བསྡད་ཉན་ཡིན་ན་འདོད། ཁོ་གཉིས་བཙན་པོ་ཡིན་རྒྱ་གཉིས་སྙིང་རྗེ་རྩི་ཆུ་ད། ཁྱེད་བཙན་པོ་ཏག་ཏག་རྩི་གི། 那放对象的歌噻。 对象是吗？你搞这个？你搞这个先出门打车上。 找说谁出门打？ 什么叫游戏过过的？俺游戏过过的，俺最近到我这，最近俺说说过口味没，是俺来游戏过些那口味。 哇。 游戏是的。 ད་ཀྱེ་ཁྱེད་རང་ཡང་མི་འདྲ་འདུག་ཟེར་འདུག་ཨ། པེ་ས་ཤ། ཀུ་ཀུ་ཅི་ང་ཡང་མི་དགའ་མེད། ང་ཉེ་ཁོང་ཚོ་ང་སུ་འདྲ་པོ་འདུག་ཟེར་མེད་མི་སུས་ལབ་མེད་ལབ་ཉེ་མེད། ཉེ་ལོ་ཉེ་ཉེ་ཅི་ལོ་ཁྱེད་རང་ཨང་ཀི་འདི་ན་རྒྱ་ཆེ་ཡང་ཉེ་ལབ་འདོད་ཡོད་རེད། མོ་ཝེ་ར། འོ་དེ་འོ་དེ་དང་པོ་རེད་དེ་དང་པོ། མོ་ཝེ། མི་10་གས་ལབ་ན་མི་དྲུག་གས་མོ་ཝེ་འདྲ་པོ་འདུག་ཟེར་རེད། མི་གཉིས་ཀས་ཝུ་ཅུན་རུ་འདྲ་པོ་འདུག་ཟེར་རེད། འོ་རེད། དེ་ནས་ཨ་ནས་ད་འདྲ་མ་འདྲ་འདྲ་འདུག་ཟེར། ད་ཡོད་ཤི་ད་གཞན་པའི་དེ་ག་ཅིག་ཅིག་ཙམ་ཞོ་མ་རེད། འདྲ་མི་འདུག་ཏང་ཙི་ཞི་ས་འདྲ་དུས་ད་ཅིག་ཙམ་ཞོ་མ་རེད། འདྲ་པོ་ཁོར་མེད་སྐྱོ་འདི། ཞའོ་ཡ་ཤོན་འདྲ་འདུག་ཟེར་ཡོད་པས། ཀུན་བྱེད་ཀྱི་ཞའོ་ཡ་ཤོན་ང་ག་འདྲ་ཞིག་མེད་ད། དངོས་གནས་ཞའོ་ཡ་ཤོན་འདྲ་པོ་ཞིག་འདུག་ཁོང་ཚོས་ལབ་ར་འདི་ང་ཁྱེད་རའི་སྐྲ་དེ་བྱས་འདྲ་པོ་ཞིག་འདུག་ཧྥ་ཞིང་ངས། དེ་ཏང་ཙི་ཀྲང་ཧུའེ་མེ་འདྲ་འདུག་གི་ད་སྐད་བཤད་ན། ཏང་ཙི་ཆི། ཀྲང་ཧུའེ་མེ་ང་དགའ་པོ་ར་ཡོད་ད། འདྲ་པོ་ཡོད་པས། ཏང་ཙི་དགའ་པོ་ཡོད། ན་ཐ་ཤ་ས་སྐད་ན་ཐ་ཤ་སུ་རེད། ན་ཐ་ཤ་ཟེར་ཡ་འདི་སོ་སོ། མོ་ནི་ཁ་ཟེར་ནི་མེད་མིང་། འོན་ཏེ་འོན་ཏེ། ན་ཐ་ཤ་མོ་ནི་ཁ། ཤེས་ལྡན་འདྲ་པོ་འདུག་ས་ད་པེ་ས་སུ། ཀིབ་ཤ་རེད་བུ་སུ་འདྲ་པོ་འདུག་ལ་ཁར་འདུག་ཇ་ཧྥ་འདི་ད་བྱས། ཁྱེད་སྙིང་རྗེ་ཉི་མ་གཅིག་ཨ་ཅག་བུ་སུ་འོ་མ་རེད། ཁྱེད་ངའི་འདི་ནང་སླེབས་སོང་ཨ། 妹妹，我真的很喜欢你 ས་ཁྱེད། ངས་མོ་རང་སུ་ཡིན་མིན་ཧ་གོ་མེད་དུས་དུས་ཙམ་པ་ད། ཀུ་ཤུ། ན་རྒྱལ། ཨ་ཅག་བུ་སུ། ཁོས་ཡག་པོ་ལབ་སོང་། 直播ནང་ལོགས་ལ་ཡ། 直播ཟེར་ན་ད་ད། ཁྱུང་ཡིག་ནང་ལོགས་ལ་ཡ་ཀྱེ་སུ་འོ་རེད་འདུག་ཁྱེད་ཅག་ཚ་པོ་རེད། ཁྱེད་རང་བྱས་ན་ངས་ཧ་གོ་མ་རེད་བསམ་ཉན་འདྲ། དུང་最近ཅིག་土豆。 དེ་ཁོང་ཚོའི་ཁ་སང་ཁེས་ཁེན་ག་དུ་ང་ཟིག་གི་འོ་དེ་ངས་མཐོང་བྱུང་། 土豆ཟེར་དེ་ང་ཞའོ་སོ་ཞའོ་སོ་ག་ས་ང་土豆ཟེར་ཨ་མ་ཀྲག་ཤི་土豆ཡིན་ན་ཅིག་བྱས་པ་ས་དེ་སུ་ར་ཡིན་ལ་粉丝对打ས་ཨ་ནི་直播10万加ས་ཨ་ནི་와 བསམ་བྱུང་། རེད་ཤག་རེད་ལས་ང་ཞའོ་སོ་ག་ལབ་ནས་ཆ་གོ་མི་བྱུང་། རེད་ཤག་粉丝到100万འདུག་ཀྱེ་འདི་བྱས་བྱས་ཨ་ནི་ས་ག་དོ་ཕོ་ཧྥང་བྱས་པ་ས་ཀྱེ་གང་ཤི་ས་ག་དོ་ས་ཧ་འོ་བས་ཀྱར། སུ། ཨ་ལ་ ལེ་ཨོ། ས་ག་ཨ་དོ་ཟེར་ཞིག་ཧ་གོ་མེད་དེ་ལས་མིང་དེ་ངས་གོ་མྱོང་ཡོད། དེ་འདྲ་བྱས་དུག་ཏོ་དང་མཉམ་པོ་ཚོ་ཅི་ལ་བྱས་རུ་ས་ད་ང་གོ་མྱོང་མེད་ད་ཧ་གོ་མེད་ད་ང་འདྲ་ཟེར་གོ་ཆོག་འདྲ་བྱས་ཨ་ནི་ཨོ་ས་ག་ཨ་དོ་དེ་སང་དུག་ཏོ་ཚོ་ཅི་ལ་བྱས་ས་ག་ཨ་དོ་ལས་ཙི་ལེང་ཤ་ས་ཨ་ནི་བྱས་ཙང་ཁོ་གང་བྱས་བྱས་ས། 一周内涨粉100万 ས། ཨ་བུ་ལོ་འདི་ཞེད་སྣང་ལ། ག་ཅེ་རེད་ག་ཅི་གོ་རེད་ནི་འདི། འོ་དེ་བྱས་ཙང་མོ་རང་ཞེད་ཚུར་ང་མོ་རང་ཙོ་ཕིང་མཐོང་བྱུང་ཨ་ཀྱེ་ངའི་ཤའོ་དེ་ག་ལེ་འཁོར་མི་འདུག་ཆོབ་ཚ་པོ་ཨོ་སི་ཏུ་ཅུ་གཡོ་མོ་ཚ་པ་ར་ཞིག་མེད་པའི་མི་ཞིག་གའོ་ཤའོ་གང་ལ་ལེ་འཁོར་མི་འདུག་གར་ཅི་གོ་རེད་མོ་རང་གར་རེད་གའོ་ཤའོ་ཞིག་གོ་རེད་ཙོ། ཨོ་གའོ་ཤའོ་བྱས་ཨ་ནི་ཞེད་ཞེད་ད་མོ་རང་ཧྥ་ཡིང་དེ་ཆོབ་ཚ་པ་ཞེད་སྣང་དུ་བ་གོ་ཡིང་དེ། ཆོབ་ཚ། འོ་ན་ས། ཨ་ལེ་འོ་སོང་གར་ས་འདྲ་ཡིན་ན་ཟུར་ས་རུང་གར་ས། ཅེ་པའོ་པའོ་ལ་བེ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 ་ས་ས་ཅིག་ཟུར་ས། བེའོ་བེའོ། ཨོ་ས་བེའོ་བེའོ་ས། བེའོ་བེའོ་མེའོ་མེའོ་ཟེར་རེད་ས། བེའོ་བེའོ་མེའོ་མེའོ་ཟེར་སྐད་བཤད་མེད་པས། ངས་བེའོ་བེའོ་མེའོ་མེའོ་ཟེར་ག་རོ་རེད། 一起喵喵喵 ས་ཁ་ས་འོ་མ་一起 ས་དེ་མི་ཧ་གོ་མེད་སྐད་བེའོ་བེའོ། 爸爸妈妈的星空 ཅི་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 ས་ཆ་བའི་སྐད་བཤད། ཡོ་ཧ་གོ་མེད། ད་ན་རྒྱུ་ད། འུ་ཅོ་ཧ་གོ་མེད། ཚ་ཤ་ད་ཁྱེར།